འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་ཀྱི་གནད་དོན་དེ་ག་རུ་ཐོག་ལ་ཞུ་ཞིག་ཟེར་ཏེ། ད་དེ་རིང་འཛམ་གླིང་ནང་ལོགས་གསར་འགྱུར་ཐོན་བསྡད་པ་དམིགས་བསལ་གྱི་གནས་ཚུལ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་དེ་འདྲ་གཅིག་འཛམ་གླིང་ནང་གི་སྣུམ་གྱི་ད་སྒྲིག་འཛུགས་ལྟེ་གནས་ཟེར་གྱི་རེད་པ། ཧ་ཅང་གི་གནད་འགག་ཆེ་བ་དེ་འདྲ་གཅིག་ནང་ལོགས་ནས། ད་ཁོ་རང་ཚོ་ཕྱིར་འཐེན་བྱེད་རྒྱུ་ཡང་ན་ཕྱིར་འབུད་འགྲོ་རྒྱུ་གི་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར། ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་ཅིག་ཨ་ནི་འཛམ་གླིང་ལ་ཧ་ཅང་གི་གནད་འགག་ཆེ་བའི་གི་སྣུམ་གྱི་སྒྲིག་འཛུགས་ལྟེ་གནས་གལ་ཆེན་དེ་འདྲ་གཅིག་ནས། ཨ་ནི་ཁོ་རང་ཚོ་ཕྱིར་འཐེན་བྱེད་རྒྱུ་གི་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འདྲ་ཡིན་ན་རྒྱལ་ཁབ་དེ་འདྲ་ཡིན་ན་UAE ལོ་ཡ་འདི་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་རེད་འདུག United Arab Emirates ལོ་ཡ་འདི། ཨ་ནི་ཁོ་མར་དོན་ཡ་དེ་ད་འཛམ་གླིང་ནང་ལ་ཧ་ཅང་གི་གནད་འགག་ཆེ་བའི་གི་སྣུམ་གྱི་ལྟེ་གནས་ཡང་ན་སྒྲིག་འཛུགས་ཆེན་པོ་རེད་བསྡད་པ་དེ་འདྲ་ཡིན་ནོ། ཡོངས་གྲགས་ཀྱི་ཐོག་ནས་ཨོ་པེག་ལོ་ཡ་དེའི་རྗེས། ད་དེ་ཕར་ཚིག་རིང་པོ་ལབ་པ་ཡིན་ན་Organization of the Petroleum Exporting Countries ལོ་ནས་གང་ལྟར་དེ་འདྲ་ཅིག་ལབ་འདུག་དེ་ཡིན་འདྲ་ཡིན་ན་ད། དབུ་བརྙེས་རྒྱུ་དེ་1960ཐམ་པ་ལོ་ལ་དབུ་བརྙེས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་འདི་འདྲ་ཡིན་ན་གཙོ་བོ་དེ་དབུ་བརྙེས་པའི་སྐབས་སུ་ལས་འཛམ་གླིང་ནང་ལོགས་ནས་ཧ་ལས་པ་གི་གནད་འགག་ཆེ་བ་དང་ཨ་ནི་གཅིག་སྣུམ་ཐོན་སྐྱེད་བྱེད་མཁན་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཚོ་གི་ཆི་ཟེར་དགོས་རེད། མཉམ་རུབ་ཀྱི་ཐོག་ནས་བཙུགས་འཇོག་ཅིག་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་རེད་དེ་འདུག་དེ་སྣུམ་གྱི་སྒྲིག་འཛུགས་འདི་གི་ཡིན་ན་ཨ་ནི་གཅིག་འཛམ་བུ་གླིང་གི་སྣུམ་གྱི་ད་ཆི་ཟེར་དགོས་རེད། གཅིག་ཕྱི་འབྲེལ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཤུགས་རྐྱེན་ཆེ་ཤོས་གཅིག་དང་འདི་གི་སྒྲིག་འཛུགས་ཀྱི་གཅིག་སྣུམ་གྱི་རིན་པ་དེ་ཚོ་གི་ཡིན་ན། གོང་ཚད་དེ་ཚོ་ཡར་མར་འགྲོ་རྒྱུ་གི་ཐོག་ནས་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ཀྱི་སྣུམ་དང་འབྲེལ་བའི་གི་ཨ་ནི་གོང་ཚད་དེ་ཚོ་ལ་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་མཁན་གྱི་སྒྲིག་འཛུགས་ཆེན་པོ་ཅིག་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ཏག་ཏག་མར་ཐོན་འགྲོ་རྒྱུ་ཡོངས་གྲགས་ཀྱི་ཐོག་ནས་བཤད་བཞག་པ་དེ་འདྲ་UAE ལོ་ཡ་འདི་1967ལོ་ལ་ཨ་ནི་ཐོག་མ་འདི་ནང་ལོགས་ལ་གསར་འཛུགས་བྱས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ནས་ཁོ་ད་རེས་མར་དོན་རྒྱུ་དེ་ཡོངས་གྲགས་གསལ་བསྒྲགས་བསྐྱངས་ཟིན་པ་དང་ཨ་ནི་མར་དོན་ནས་ད་དེའི་གི་དངོས་སུ་ལག་བསྟར་གྱི་ཐོག་འགྲོ་རྒྱུ་ཟེར་གྱི་རེད་པ། དེ་འདྲ་ཡིན་ན་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་5པའི་གི་ཚེས་པ་1ཉིན་མོ་ནས་ཨ་ནི་འགོ་བཙུགས་རྒྱུ་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་གནད་དོན་དེ་དང་འབྲེལ་བའི་གི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་མང་པོ་ནང་ལོགས་ལ་གླེང་སློང་ཆེན་པོ་ཞིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་དེ་ག་རེ་བྱས་ནས་རེད། ནུབ་ཨེ་ཤི་ཡའི་གི་རྒྱལ་ཁབ་UAE ལོ་ཡ་འདི་ཨ་ནི་འཛམ་གླིང་ནང་ལ་གལ་ཆེ་བའི་གི་སྣུམ་གྱི་སྒྲིག་འཛུགས་ལྟེ་གནས་ཨོ་པེག་ལོ་ཡ་འདིའི་ནང་ལོགས་ཐོན་པ་ཡིན་ན་འདིའི་གི་ཨ་ནི་འཛམ་གླིང་དང་འབྲེལ་བ་ཆེ་ཆགས་ཡོད་རེད་ཟེར་རྒྱུ་ད་དེ་འདྲ་གི་གནད་དོན་མང་པོ་ཆགས་ནས་དུས་གཙོ་བོ་ཁོ་ཐོན་དགོས་ཡ་གི་རྒྱུ་མཚན་ཅིག་རེད་པ། དེའི་གི་རྒྱབ་ལྗོངས་དེ་འདྲ་ཡིན་ན་གཙོ་བོ་གཉིས་འདྲ་ཅིག་ལ་ཐུག་བསྡད་པ་བཤད་གི་འདུག་དང་པོ་ཅི་རེད་ཟེར་ཙམ་པ་ད་དེ་འདྲ་གི་སྒྲིག་འཛུགས་ནང་ལོགས་གཙོ་བོ་ཨ་ནི་འགོ་གཙོ་འདྲ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་བལྟས་ན་ཨ་ནི་ད་ལྟའི་ཆ་ལ་སོ་ཏི་ཨ་ར་བི་ཡ་ཟེར་ཡ་འདི་ཡིན་པ་བཤད་བསྡད་གི་འདུག་དེ་འདི་དང་མཉམ་དུ་ལས་ད་ལྟ་UAE ལོ་ཡ་ཁོ་གཉིས་བར་ལ་ད་ཆི་ཟེར་དགོས་རེད། ཅིག་སྒྲིག་འཛུགས་འདི་དང་འབྲེལ་བའི་གི་དེ་ནས་ཕན་ཚུན་བར་ལ་ཅིག་རྩོད་པ་ཤོར་རྒྱུ་དང་དེ་འདྲ་གི་འགལ་ཟླ་ཆེན་པོ་འདྲ་ཅིག་ནང་ཁུལ་ལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཡོད་ས་རེད། ད་ཁོ་གཉིས་བར་དང་དེ་བཞིན་གི་ཚོགས་མི་ནང་ཁུལ་བར་ལ། དེ་དང་མཉམ་དུ་ལ་ཨ་ནི་ཅིག་ད་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་གྱི་དམག་འཁྲུག་གི་ཁྲོད་ནས་ཡིན་ན་ད་འཛམ་བུ་གླིང་སྤྱི་ཡོངས་ལ་བརྡབ་གསིག་ཆེན་པོ་བཟོ་རྒྱུ་ཅིག་དེ་ན། ད་སྣུམ་དང་ཨ་ནི་ཅིག་སོལ་རླངས་ད་དེ་ཚོ་གི་གོང་ཚད་དེ་ཚོ་འཕར་རྒྱུ་དང་མི་འདང་ཡ་ད་དེ་འདྲ་གི་གནས་ཚུལ་ཆགས་ཡ་འབོ་ཅིག་ཆགས་ཡོད་ལེ་མ་རེད། དེ་ཡིན་དུས་ཙམ་པ་ད་དེའི་གི་ཨ་ནི་ཅིག་སྣུམ་དེ་ཚོ་ཏག་ཏག་ཅིག་ད་ཕྱི་འབྲེལ་བྱེད་མི་ཐུབ་ཡ་གི་གནད་དོན་ཆགས་ཡོང་དུས་དེ་ནས་ཁོང་ཚོ་སྤྱི་ཡོངས་ལ་ཨ་ནི་ཅིག་ཚོང་གི་ཐོག་ནས་གྱོང་ཆེན་པོ་ཅིག་རག་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཡོང་དུས་ད་མུ་མཐུད་ནས་ཅིག་གནད་དོན་དེ་འདི་འདྲ་འགྲོ་བ་ཡིན་ན་དེ་ནས་འདི་ཁོངས་གཏོགས་ལ་ཡོད་པའི་གི་རྒྱལ་ཁབ་དེ་ཚོ་ལ་ཡ་རང་བཞིན་གྱི་དཔལ་འབྱོར་གྱི་ཐོག་ནས་ཤུགས་རྐྱེན་ཇེ་སྡུག་འདྲ་ཅིག་སྤྲད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གི་གནས་ཚུལ་གྱི་འོག་ནས་དེ་རེད། ད་རེས་UAE ལོ་ཡ་འདི་ཨོ་པེག་གི་ནང་ལོགས་ནས་མར་ཐོན་རྒྱུ་རྒྱུ་མཚན་གཙོ་བོ་འདྲ་དེ་དེ་གཉིས་ལ་ཐུག་བསྡད་པའི་སྐད་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་རེད་དེ། ཁོ་རང་ཚོ་གི་གནད་དོན་དེ་དང་འབྲེལ་བའི་གི་ཨ་ནི་ཅིག་བློན་ཆེན་གྱི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་འདི་ལས་མར་ཐོན་པ་ཡིན་ན་ཀྱང་ཨ་ནི་ཅིག་མུ་མཐུད་ནས་ཨ་ནི་ཅིག་ཁོ་རང་ཚོ་གི་ཐོན་སྐྱེད་དེ་ཚོ་ཇེ་ཆེ་གཏོང་རྒྱུ་དང་འཛམ་བུ་གླིང་ལ་སྔར་ལས་ལྷག་ཙམ་གྱི་ཅིག་གཞོགས་འདེགས་བྱེད་ཐུབ་རྒྱུ་ལ་ཨ་ནི་ཁོ་རང་ཚོ་གི་འབད་བརྩོན་བྱེད་རྒྱུ་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་དང་ད་རེས་ཀྱི་མར་ཐོན་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་དམིགས་བསལ་གྱི་དགོས་པ་ངེས་ཅན་གྱི་ཅིག་ཆི་ཟེར་དགོས་རེད། ཅིག་ཕྱི་འབྲེལ་གྱི་སྲིད་ཇུས་གི་ཐོག་ནས་དེ་འདྲ་ཅིག་ད་ཐག་གཅོད་བྱས་པ་རེད་མ་གཏོགས་པ་གཞན་པ་ཨ་ནི་ཅིག་རྙོག་དྲ་ཅན་གྱི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཅིག་ད་ཆི་ཟེར་དགོས་རེད། ཅིག་ཕྱིར་ཐོན་རྒྱུ་གི་དེ་འདྲ་གི་ཐག་གཅོད་བྱས་པ་ཅིག་མིན་ཚུལ་འདྲ་ཅིག་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་ཤག་ད་འོ་ན་འདི་ཐོན་སོང་བ་ཡིན་ན་དེ་ནི་འཛམ་བུ་གླིང་སྤྱི་ཡོངས་དང་འབྲེལ་བ་ག་འདྲ་ཆགས་ཡོད་རེད། དེ་ཡང་ཨ་མི་རི་ཀ་དང་འབྲེལ་བ་ཅི་འདྲ་ཆགས་ཡོད་རེད་ཟེར་གྱི་ཡོད་རེད་བ། དེའི་གི་ཐོག་ནས་བཤད་ཡོང་དུས་དང་པོ་དེ་ཆི་རེད་ཟེར་ཙམ་པ་ད་ཁོ་འདྲ་ཡིན་ན། ད་རེས་ཀྱི་ཆི་ཟེར་གི་རེད། སྣུམ་གྱི་ལྟེ་གནས་སྒྲིག་འཛུགས་འདི་གི་ནང་ལོགས་ནས་བཤད་ཡོང་དུས་ད་འདི་ནང་ལོགས་ཡིན་ན་འཛམ་བུ་གླིང་གི་སྣུམ་ཐོན་སྐྱེད་བྱེད་མཁན་ཆེ་ཤོས་ཀྱི་གྲས་དེ་ཚོ་ཡོད་བསྡད་པ་བཤད་ནས་དུས་ཁོ་འདྲ་ཡིན་ན་འདི་ནང་ལོགས་ནས་ད་འདི་ལ་ཆི་ཟེར་གི་རེད། ཅིག་གཞོགས་འདེགས་བྱེད་མཁན་འདྲ་ཡིན་ན་ཨ་ནི་ཅིག་སྣུམ་གྱི་ཐོན་སྐྱེད་ཀྱི་ཐོག་ནས་ཆེས་ཆེ་ཤོས་གསུམ་པ་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ཆེས་ཆེ་ཤོས་ཀྱི་སྣུམ་གྱི་ཐོན་སྐྱེད་བྱེད་མཁན་གསུམ་པ་འདི་འདྲའི་གི་ཆེན་པོ་ཅིག་མར་ཐོན་སོང་བ་ཡིན་ན་འདིའི་གི་ཚོགས་པ་འདི་ནང་ལོགས་ལ་ཧ་ཅང་གི་དགེ་མཚན་ཆེ་བའི་གི་གཞོགས་འདེགས་ཡང་ན་རོགས་རམ་ཆེན་པོ་ཅིག་ཡོད་དུས་འདིའི་གི་ཚན་པ་འདྲ་དེ་མ་སོང་ན་མར་མེད་འགྲོ་དུས་དེའི་གི་རང་བཞིན་གྱི་ཨ་ནི་སྒྲིག་འཛུགས་འདི་ལ་ཤུགས་རྐྱེན་ངན་པ་ཅིག་འོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་དཔེ་འདྲ་ཆ་བཞག་ན་ད་འདི་ཡོད་པའི་སྐབས་སུ་ལ་ཁོ་རང་ཚོ་གི་ལས་ཀ་འདྲ་ཡིན་ན་ད་བརྒྱ་ཆ་ནས་བརྒྱ་ཆ་80་90་འདྲ་ཅིག་ཡག་པོ་བྱེད་ཐུབ་ཡོད་ན་ད་ཁོ་ཐོན་སོང་བ་ཡིན་ན་ཨ་ནི་ཚན་པ་ངེས་ཅན་ཅིག་མེད་འགྲོ་དུས་དེ་ནི་བརྒྱ་ཆ་70་60་ལ་མར་ཟག་འགྲོ་ཡག་གི་ཉེན་ཁ་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་ཤུགས་རྐྱེན་སྤྲད་རྒྱུ་ཅིག་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ལན་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་རང་འདྲ་ཡིན་ན་ད་ཚོགས་པ་འདི་ནང་ལོགས་འཛུལ་ནས་ཀྱི་ཚོགས་པ་ནང་ལོགས་ནས་ཚོགས་མི་རྙིང་ཤོས་ཀྱི་གྲས་རིགས་འདྲ་ཅིག་རེད་དེ་དུས། ཨ་ནི་ད་ལྟའི་གི་ཆ་ལ་ཡིན་ན་ཚོགས་པ་འདི་ནང་ལོགས་ནས་ད་ཆི་ཟེར་གི་རེད། ཅིག་ཚོགས་པ་འདི་ལ་དམིགས་བསལ་གྱི་ཤུགས་རྐྱེན་ཆེ་ཤོས་སྤྲད་མཁན་གལ་ཆེན་གཅིག་རེད་དེ་བས། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་འདི་ཐོན་སོང་བ་ཡིན་ན་འདིའི་ཤེས་ཡོང་ནི་རང་བཞིན་གྱི་ཡང་ཤུགས་རྐྱེན་ངན་པ་གཅིག་ཁྱབ་རྒྱུ་གི་དེ་འདྲ་གི་གནས་ཚུལ་བཤད་དེ་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། གཞན་པ་གཅིག་དེ་ཡིན་ན། ད་ཅིག་ཁོ་རང་ཚོ་ད་རེས་མ་འདི་ནང་ལོགས་ཐོན་འགྲོ་དུས། ཨ་ནི་དེའི་གི་རང་བཞིན་གྱི་ད་ཚོགས་པ་འདི་ལ་སྒྲིག་འཛུགས་འདི་ལ་ཤེས་ཡོང་ནི་ཨ་ནི་ཅིག་ཤུགས་རྐྱེན་ཆེན་པོ་བྱུང་འོང་རྒྱུ། འདིའི་གི་སྔོན་མ་བརྒྱ་ཆ་90་ཙམ་སྤྲད་ཐུབ་ཀྱི་ཡོད་ན་དེ་ནི་ཁོ་ཐོན་སོང་ན་བརྒྱ་ཆ་70་80་མ་གཏོགས་སྤྲད་མི་ཐུབ་ཡག་གི་རང་བཞིན་ཆགས་འགྲོ་ཡ་གཅིག་བྱས་སྣུམ་གི་ཆི་ཟེར་གི་རེད། གནད་དོན་དེ་ཚོ་དང་འབྲེལ་བའི་ཐོག་དེ་ནི་གོང་ཚད་དང་དེ་ཚོ་གི་ཐོག་ནས་ཡིན་ན་རང་བཞིན་གྱི་ད་ཆི་ཟེར་གི་རེད། ཅིག་བརྡབ་གསིག་ཆེན་པོ་ཅིག་འོང་རྒྱུ་རང་བཞིན་གྱི་གནད་དོན་ད་སྣུམ་ཇེ་ཉུང་སོང་། སྣུམ་ཇེ་དཀོན་རེད་སོང་བ་ཡིན་ན། ཁྲོམ་ར་ནང་ལོགས་དེ་སྣུམ་ཡོད་པ་དེ་གོང་ཆེན་པོ་འཕར་འགྲོ་བའི་གི་རང་བཞིན་གྱི་གནད་དོན་ཅིག་འདི་དེ་གི་འཛམ་བུ་གླིང་སྤྱི་ཡོངས་ལ་ཅིག་བརྡབ་གསིག་ཆེན་པོ་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་འདུག་རེད་དེ་ད་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད་ཁོ་རང་ཚོ་ད་རེས་འདི་ནས་མར་ཐོན་འགྲོ་བ་དུས་ཨ་ནི་ཅིག་ཚོགས་པ་འདི་ལ་སྤྱི་ཡོངས་ནས་དེ་འདྲ་གི་གྱོང་གུད་ཐེབས་གི་ཡོད་པ་ཡིན་ན་ཀྱང་ཨ་ནི་ཁོ་རང་ཚོ་གི་ངོས་ནས་ཨ་ནི་ཅིག་སྒེར་ཐོག་ནས་ད་འདི་གཞུང་འབྲེལ་ཆི་ཟེར་གི་རེད། ཅིག་ཚོགས་པ་འདི་གི་ཁོངས་གཏོགས་ལ་མེད་པ་ཁོ་རང་ཚོ་རང་དབང་གི་ཐོག་ནས་ཨ་ནི་ཅིག་སྣུམ་གི་ཐོན་སྐྱེད་དེ་སྔར་ལས་ལྷག་ཙམ་ཀྱང་བྱས་ནས་དཔེ་འདྲ་ཆ་བཞག་ན་ད་སྔོན་མ་ཡིན་ན་ཁོ་རང་ཚོ་གི་སྣུམ་གི་ད་ལྟ་ཚིག་རྒྱག་ས་གི་ཟོ་བ་འདྲ་ཅིག་འདུག་བ། བར་ཡང་ཡོད་ན་གཅིག་ལོག་འདུག་ད་དེ་ལ་དེ་འདྲ་གི་ཆི་ཟེར་གི་རེད། ཅིག་ད་ཚད་གཞི་འདྲ་མ་སོང་ན་ཅིག་ས་ཡ་3.4་ཙམ་ཅིག་བཏོན་ཐུབ་ཀྱི་ཡོད་ན། 2027་ནང་ཚུན་ཆོད་ལ་ཨ་ནི་ཁོ་རང་ཚོ་གི་དེ་འདྲ་གི་རིགས་ས་ཡ་ད་5་ཙམ་བཏོན་ཐུབ་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་འབད་བརྩོན་བྱེད་ཀྱི་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་དེ་ཕལ་ཆེར་ལོ་རེ་རེ་ནང་ལ་ཡིན་ན་ཕལ་ཆེར་དེ་འདྲ་ཅིག་རེད་འདུག་བསམ་ཞིག་ལོ་རེ་རེ་ལོ་རེ་རེ་ཡིན་ན་ད་དེ་འདྲ་གི་གནས་ཚུལ་ཅིག་རེད། གང་ལྟར་ཚད་གཞི་དེ་འདྲ་ཁོ་རང་ཚོ་གི་མང་པོ་ཅིག་ཐོན་སྐྱེད་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་ནས་དེ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ཅིག་སྣུམ་དང་འབྲེལ་བའི་དཀའ་ངལ་འདྲ་པོ་འཕྲད་བསྡད་པ་འདི་ཨ་ནི་ཅིག་སེལ་རྒྱུ་ལ་གཞོགས་འདེགས་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་ཁོང་ཚོ་མར་ཐོན་སོང་བ་ཡིན་ན་ད་འདིའི་གི་ཚོགས་པ་སྤྱི་ཡོངས་ལ་ཧ་ཅང་གི་བརྡབ་གསིག་ཆེན་པོ་ཅིག་བཟོ་རྒྱུ་ཡིན་པ་བཤད་དགོས་ལ་མ་རེད། དཔེ་འདྲ་ཆ་བཞག་ན་ཨ་མི་རི་ཀ་དེ་འཛམ་བུ་གླིང་གི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གི་དེ་ལ་གདོང་ལེན་བྱེད་རྒྱུ་གི་ཚོགས་པ་ཆེན་པོ་ཅིག་ཨ་ནི་ཕ་རི་སི་གི་རྒྱལ་ས་ཕ་རི་སི་གི་རྒྱལ་ས་ཟེར་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ལ་འཚོགས་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། ད་དེའི་ནང་ལོགས་ནས་ཨ་མི་རི་ཀ་མར་ཐོན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་རེད་འགྲོ་གི་འདུག་བ། ད་དེ་མར་ཐོན་སོང་བ་ཡིན་ན་ཨ་མི་རི་ཀ་གི་ཚོགས་པ་འདི་ལ་ཧ་ཅང་གི་དཔལ་འབྱོར་གི་ཐོག་ནས་ཡིན་ན་རེད། དེའི་གི་ཐོག་ལ་ལས་ཀ་གི་ཐོག་ནས་ཡིན་ན་རེད། ཕན་ཐོགས་ཆེན་པོ་ཅིག་ཡོད་དུས་ཕན་ཐོགས་ཆེན་པོ་དེ་འདྲ་བྱེད་ཐུབ་མཁན་ཅིག་མར་ཐོན་འགྲོ་དུས་ཚོགས་པ་ནང་ལོགས་ནས་དེ་ཚོགས་པ་དེ་ལ་རང་བཞིན་གྱི་ནུས་པ་མེད་རྒྱུ་ཡིན་ན་དེ་འདྲ་ཆགས་འགྲོ་ལེ་རེད་བ། དེ་ཡིན་ཙང་མ་དེ་དང་གཅིག་པ་གཅིག་རྐྱང་ད་རེས་ཀྱི་UAE་ལོ་ཡི་དེ་ཨོ་ཕེག་གི་ནས་མར་ཐོན་གྱི་དེ་གནད་དོན་དེ་འདྲ་ཅིག་རེད་ཡོང་ལེ་རེད། ད་དེ་ཨ་མི་རི་ཀ་ལ་ཅི་འབྲེལ་བ་ཆགས་ཡོད་ཟེར་ན་ཨ་མི་རི་ཀར་ཆ་མཚོན་པ་ཡིན་ན་དེ་དགེ་མཚན་ཆེན་པོ་ཅིག་ཆགས་བསྡད་པ། རྒྱུ་མཚན་ཅི་རེད་ཟེར་ན་སྔོན་མ་ཌོ་ནལ་ཁྲོམ་ཕ་གི་ཡིན་ན་ད་ཨི་རན་དང་ཁོ་རང་ཚོ་དམག་འཁྲུག་གི་ཁྲོད་ནས་དེ་ནས་འཛམ་བུ་གླིང་གི་སྤྱི་ཡོངས་ནས་སྣུམ་དང་དེ་ཚོ་གོང་འཕར་རྒྱུ་གི་ཐོག་ནས་ཨ་ནི་ཁོ་རང་གི་ཨོ་ཕེག་ཟེར་ཡ་འདི་ལ་ཨ་ནི་ཅིག་ཡང་ནས་ཞབས་ཏུ་སྐྱོན་བརྗོད་མང་པོ་ཅིག་བྱས་ནས་ཅིག་སྣུམ་གོང་འཕར་རྒྱུ་དང་འདི་འདྲ་གི་གནད་དོན་དང་འབྲེལ་བའི་ཐོག་མང་པོ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་གལ་སྲིད་ད་ཁོ་མར་ཐོན་ཨོ་ཕེག་ལོ་ཡ་འདི་ལ་ནུས་པ་མེད་པའི་གི་གནད་དོན་ཆགས་སོང་ན་ནུས་པ་མེད་འོང་ན་འཛམ་བུ་གླིང་སྤྱི་ཡོངས་ལ་ཤུགས་རྐྱེན་སྤྲད་ཐུབ་མ་རེད་བ། ཤུགས་རྐྱེན་སྤྲད་མི་ཐུབ་ཚར་དུས་དེ་ནི་ཨ་མི་རི་ཀ་གི་ཆི་ཟེར་གི་རེད་ཅིག་འདོད་པ་ནང་བཞིན་གྱི་སྒྲུབ་ཐུབ་རྒྱུ་ལ་ཨ་ནི་ཅིག་ཆི་ཟེར་གི་རེད་བར་ཆད་མི་ཡོང་ཡག་གི་གནད་དོན་ཅིག་རང་བཞིན་ཆགས་འོང་དུས་འདིས་ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་དགེ་མཚན་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་ལྟ་དང་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་རིགས་དེམ་དེ་ཡོང་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།